རིང་ང་རང་ཚོ་དཔལ་ལྡན་ས་སྐྱ་པ་གོང་མ་རྣམ་ལྔའི་ཡ་གྱལ་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོའི་དུས་ཆེན་ཁྱད་པར་དུ་འཕགས་པའི་ཉིན་མོ། ཨ་ནི་ང་རང་ཚོ་དཔལ་ལྡན་ས་སྐྱ་པའི་ཨ་ནི་སྨོན་ལམ་ཆེན་མོ་སྐབས་12པ་དབུ་ཚུགས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་དང་པོ་ཨ་ནི་ང་རང་ཚོ་བསམ་བློ་བཏང་ཡས་གལ་ཆེ་གཅིག་ལ། ཨ་ནི་ཡུལ་ཆུ་འཐུང་ནས་ཡུལ་ཁྲིམས་ཁྱེར་ཟེར་བ་ལྟར་དུ་ཨ་ནི་རྒྱལ་ཁབ་ཀྱི་ཁྲིམས་སྲུང་རྒྱུ་དེ་ཨ་ནི་ཞེ་དྲག་གི་གལ་ཆེན་པོ་ཞིག་རེད་བསྡད་ཡོད་རེད། ཨ་ནི་དེའི་སྟེང་དུ་ཨ་ནི་ཚང་མས་མཁྱེན་གསལ་རེད། ང་རང་ཚོ་ད་ལོ་སྐྱེ་དགུ་ལ་ཧ་ཅང་གི་ཨ་ནི་བློ་ཕམ་པའི་གནས་ཚུལ་ཞིག་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ཡང་ད་ས་འགུལ་གྱི་རྐྱེན་པས་ཨ་ནི་མི་མང་པོ་ཞིག་འདུག་འདས་གྲོངས་སུ་གྱུར་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་རྣམས་ཀྱི་ཆེད་དུ་ད་ང་རང་ཚོ་འདུག་སྨོན་ལམ་དེ་དམིགས་བསལ་ཞིག་གསུང་དགོས་ཡོད་རེད། དེ་འདྲའི་གི་སྨོན་ལམ་དེ་ཡང་ནི་གསུངས་པ་ཙམ་མ་ཡིན་པ་ཚེ་ལས་འདས།